ད་རེད་དེ་འདྲ་བཤད་ཀྱི་འདུག་ད་ནི་ཐ་སྙད་ཚད་མས་མ་གྲུབ། ཐ་སྙད་ཚད་མ་ཟེར་གྱི་འདུག་གྲུབ་ཀྱི་མ་རེད་ཟེར་ནས་ད་དབུ་མ་དགའ་རབ་པ་ཚོ་ག་རེ་བཤད་ཀྱི་འདུག་ད་འདི་འདྲ་བཤད་ཀྱི་འདུག་དེ་ལ་ང་དང་པོ་ས་བཅད་རྣམ་པ་གཉིས་ཡོད། མི་བདེན་པ་རྫུན་པ་ཡིན་པར་ཡིན་པས། མི་བདེན་པ་རྫུན་པ་ཡིན་པས་དོན་དཔྱོད་རིགས་པས་དགག་དགོས་པར་བཞེད་པའི་སོགས་ཀྱིས་བཞེད་པ་ལ་བཟོད་པ་ལ་གསུམ་ཟེར། མི་བདེན་པ་རྫུན་པ་ཟེར་ཏེ་ང་ཚོ་སྣང་བསྡད་པའི་ཆོས་འདི་ཐམས་ཅད་རྫུན་མ་རེད། བདེན་པ་གྲུབ་ཀྱི་མ་རེད་དེ། དོན་དམ་དཔྱོད་བྱེད་རིགས་པས་དགག་དགོས་རེད་ཟེར་འདོད་མཁན་དེ་ལ། ལགས། ད་འདི་རེད་ད། ང་ཚོ་གི་ད་ལྟ་འདི་གི་ཐ་སྙད་ཚད་གྲུབ་མི་འདོད་མཁན་དགག་མཁན་དེ་ཚོ་ལ་ག་རེ་བྱས་ནས་བཀག་གི་འདུག་ཟེར་དུས། ང་ཚོ་ལ་སྣང་བསྡད་རྒྱུ་གི་ཀ་བ་དང་བུམ་པ་ལ་སོགས་པ་འདི་ཐམས་ཅད་ཚད་མས་གྲུབ་ཀྱི་མ་རེད། ཚད་མས་གྲུབ་ཀྱི་མི་འདུག་ག་རེ་བྱས་ནས་གྲུབ་ཀྱི་མི་འདུག་ཟེར་དུས། ཁོ་གི་དོན་འཛིན་མངོན་སུམ་ཁོ་རང་ཚད་མ་ཡིན་མིན་འཇོག་དགོས་པ་ན་ག་རེ་རེད་ཟེར་དུས། ཁོ་རང་འཇོག་བྱེད་ལ་ཚད་མ་གཞན་དགོས་ཀྱི་འདུག་དེ་ཚད་མ་ཡིན་པ་འཇོག་བྱེད་ལ་ཚད་མ་གཞན་དགོས་ཀྱི་འདུག་ཁོ་རང་འཇོག་བྱེད་ལ་ཚད་མ་གཞན་དགོས་ཀྱི་འདུག་དེ་འདྲ་ཅིག་སོང་བ་ཡིན་ན་ཐུག་མེད་རེད་ཡ། ཐུག་མེད་ཆགས་སོང་བ་ཡིན་ན་རྩ་བའི་ཚད་མ་དེ་ཁོ་རང་ད་ལྟ་དོན་འཛིན་མངོན་སུམ་ཁོ་རང་ཚད་མ་ཡིན་པ་རྟོགས་ཐུབ་ཀྱི་མི་འདུག་དེ་ཡིན་དུས་ཁོ་རང་ཚད་མ་ཡིན་པ་འཐད་ཀྱི་མི་འདུག་ཟེར་ཡ་རེད་ཡ། ད་ལྟ་ཡུལ་ཅན་ལ་བརྟགས། ཡུལ་ལ་བརྟགས་ནས་ཡང་ག་རེ་རེད་འདུག་ཟེར་དུས། ཡུལ་བུམ་པ་ཁོ་རང་ད་ལྟ་འདི་གི་ཚད་མས་གྲུབ་ཐུབ་ཀྱི་མ་རེད། ཡུལ་བུམ་པ་དེ་འཛིན་མཁན་ནི་ཚད་མ་གིས་གྲུབ་ཐུབ་ཀྱི་མ་རེད། ག་རེ་བྱས་ནས་ལབ་དུས་ཡུལ་ཁོ་རང་ངོས་ལ་བསམ་བློ་བཏང་ནས་གྲུབ་ཐུབ་ཀྱི་མ་རེད། ག་རེ་ཟེར་དུས་ཡུལ་ཁོ་རང་དེ་དངོས་གནས་བྱས་པ་ཡིན་ན་ད་ལྟ་འདི་གི་ཅུང་ཟད་སྐྱེས་བུ་རང་ངོས་ཟེར་དགོས་ར། ད་ཅུང་ཟད་སྐྱེས་དུས་ཁོ་ག་རེ་རེད་ཟེར་རྡུལ་ཕྲན་དུ་མ་འདུས་པའི་བདག་ཉིད་རེད་དུ་ཡོད་རེད། དེ་ཡུལ་ཆ་སོ་སོ་དུ་མ་འདུས་པ་ཡིན་པ་ལ། དོན་འཛིན་མངོན་སུམ་ཁོ་རང་ལ་ག་རེ་སྣང་གི་ཡོད་རེད་ཟེར་དུས། ཆ་མེད་ཀྱི། དེ་ངེས་འཛིན་དགོས་རེད། ག་རེ་ཟེར་ན་ད་དཔེ་གཉིས་ལ་མ་རེག་པ་ཟེར་དུས་ག་ལ་ད་དགག་བྱ་གང་ཡིན་པ་དེ་ངོས་འཛིན་མ་ཐུབ་ན། དགག་བྱ་དེ་བཀག་པའི་མེད་དགག་དེ་ཉན་བློ་ཡུལ་དུ་འཆར་ཐུབ་མ་རེད་བ། དེ་འདྲ་ཡིན་དུས་དགག་བྱ་ངོས་འཛིན་དགོས་རེད་ཟེར་ཡ་དེ་རེད། དེ་ནས་ད་ཐ་སྙད་ཚད་གྲུབ་མི་བཞེད་པའི་ལུགས་ལ། ད་ལུགས་འདི་གི་དགོངས་པ་གང་འདྲ་ཞིག་རེད། ག་རེ་ལབ་ན་ད་དགག་བྱ་ངོས་འཛིན་ཟེར་དེ་ཕལ་ཆེར་དགོས་རེད་བསམ་གྱི་མི་འདུག་ག་རེ་ལབ་ན་ད་དགག་བྱ་ཟེར་དེ། སུ་ལ་སོགས་པ་ད་ང་ཚོ་མཐོང་ཚོར་རིག་རིག་ནམ་རྒྱུན་ནས་ངོས་འཛིན་མཛད་པ་རེད་བ། དེ་འདྲ་ཡིན་ད་ངོས་འཛིན་མ་དགོས་རེད་ག་འདི་ནང་ངོས་འཛིན་དགོས་རེད་ཟེར་གྱི་དགོངས་པ་དེ་གང་འདྲ་ཞིག་རེད། འདི་གི་ད་ལྟ་འདི་གི་སྤྱོད་འཇུག་གི་ལྟ་བུ་ཀུན་ལ་མ་རེག་པ་དེ་ངོས་འཛིན་མ་ཡིན་ཟེར་ནས་དེ། ད་ལྟ་འདི་གི་གང་ཟག་ཁོ་རང་ངོས་ཟིན་དགོས་རེད་མ་གཏོགས་པ་གང་ཟག་དེ་ངོས་མ་ཟིན་སོང་ཡིན་ན་དེ་གི་ད་ལྟ་འདི་གི་གནས་ལུགས་ཟེར་ན་དེ་སྟོང་ཉིད་དུ་རྟོགས་མ་རེད་ཟེར། དེ་རེད་མ་གཏོགས་པ་ཁོ་གང་ཟག་ངོས་ཟིན་ཟེར་ད་གང་ཟག་ཁོ་རང་ག་རེ་ཟེར་བ་ད་ཚད་མས་གྲུབ་པ་མ་གང་ཟག་མ་རེད། དེ་ཚད་མས་གྲུབ་པ་ནོ་ཟེར་མ་ཡིན། ལྟ་བུ་དངོས་ལ་མ་རེག་པ་དེ་ངོས་མི་འཛིན་མ་ཡིན་ཟེར་གྱི་དེ། ལྟ་བུ་དངོས་ལ་མ་རེག་ཡོད་ཟེར་གྱི་དེ། ད་འདི་འདྲ་བཤད་ན་འགྲིག་གི་མི་འདུག་ད་ལྟ་འདི་གི། རྗེས་ལ་མ་ཞུས་པའི་ཕྱིར་རོ་ཤོག་རྗེས་ལ་མ་ཞུས་པའི་དགག་བྱ་ངོས་འཛིན་འཛིན་དགོས་རེད། འཛིན་དགོས་ཡ་དེ་ག་ཟེར་རྟོག་པའི་ཡུལ་ལ་མ་རེག་པ་ཅན་ཡིན། དེ་ཙམ་རོ། ངེད་ཀྱི་དྲི་བ་དེ་ད་འདི་ག་ལ་འདིའི་ལུང་དེ། ཐ་སྙད་ཚད་གྲུབ་མི་བཞེད་པའི་ལུགས་ལ་དགོངས་པ་གང་འདྲ་ཞིག་རེད་ཟེར། རེད་རེད། འདི་ག་རེ་རེད་ཟེར་དུས། འདི་འདྲ་བྱས་ན་བཤད་ཆོག་གི་རེད་བསམ་འདུག་ག་རེ་རེད། ད་ལྟ་འདི་གི་ང་ཚོ་ད་ལྟ་འདི་ཐ་སྙད་བདེན་པ་ཟེར་གྱི་དེ་ལ་མ་བརྟེན་སོང་ཡིན་ན། རེད་བ། ད་ནི་དེ་ད་ལྟ་འདི་གི་དོན་དམ་བདེན་པ་ཟེར་གྱི་གནས་ལུགས་སྐྱེ་ལ་མ་ཐུབ་པ་རེད། དེ་དུས་ང་ཚོ་ག་རེ་ཟེར་བ་ཟེར་ན་ཐ་སྙད་བདེན་པ་ཐམས་ཅད་ལ་དོན་དམ་བདེན་པ་ཐམས་ཅད་ལ་ཟེར་གྱི་ཡོད་ར། འོ་དེ་འདྲ་བྱས་ནས་ཁོ། ག་རེ་ཟེར་དགོས་ཟེར་ན་འདི་ག་ཐ་སྙད་བདེན་པ་ལ་མ་བརྟེན་སོང་བ་ཡིན་ན། འོ་ན་ཁོ་རང་གི་གནས་ལུགས་དེ་སྟོང་པ་ཉིད་དང་སྐྱེ་ལ་མ་ཐུབ་མ་རེད་ཟེར། འོ་དེ་འདྲ་བ་ཅིག་བཤད་ན་འདི་རེད། ལགས་སོ། དངོས་མེད་ལམ་སྣང་ལས་ཆོས་རྣམས་ཐ་སྙད་ཚད་མས་གྲུབ་པའི་གྲུབ་ཚུལ་ཇི་ལྟར་ཡིན་ཞེ་ན། ད་ཚད་མས་ཡོད་པའི་མཚན་ཉིད་ཚད་མས་དམིགས་པ་བཞག་པ་གཞན་བ། འོ་དེ་འདྲ་ཞིག་གསུངས་ཤིང་། ད་སྤྱིར་བཏང་གི་དབུ་མའི་ལུགས་ལ་ཡང་ཚད་མས་དམིགས་པ་ཡོད་པའི་མཚན་ཉིད་བཞག་མ་བཞག་ལས་དེ་དེ་ཞིག་ག་ཁག་པོ་ཡིན། ཡིན་ནའང་འགྲོ་བསམ་གྱི་འདུག་ར། ད་རྩ་བའི་ཆ་ནས་ཀྱི་ད། ཨ་ནི་ད་ལྟ་དེ་ཚད་མས་དམིགས་པ་ཡོད་པའི་མཚན་ཉིད་དེ་བཞག་ནས། ད་ཡོད་པའི་གི་གྲུབ་ཡོད་དེ་ཚད་མས་དམིགས་པ་ཡིན་པའི་ཕྱིར་ཟེར་གྱི་ད་ཅིག་འབྱུང་ས་འདྲ་བོ་དུ་མ་སོང་ན་ཨ་ནི་རྟོག་གེའི་རིགས་པ་ལ་ཐུག་བསྡད་ཡོད་ར། དེ་ལྟ་ནི་ད་ལྟ་རྟོག་གེའི་ཚིག་དོན་16་བཤད་ནས་དེའི་གི་ད་རྟོག་གེའི་ཚིག་དོན་16་གི་དང་པོ་དེ་ལ་ཨ་ནི་ཚད་མ་བཞག་ནས་ཨ་ནི་ད་ཚད་མས་དམིགས་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད། ཤེས་བྱ་དེ་དག་ཡོད་རེད་ཡོད་རེད་ཟེར་དེ་འོ་ར། ཡོད་དེ་ཚད་མས་དམིགས་པ་ཡིན་པའི་ཕྱིར་ཟེར་ནས་གོ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ད་ང་ཚོས་འདི་ནང་ལོགས་ལ་ཡོད་ཚད་མས་དམིགས་པ་ཡོད་པའི་མཚན་ཉིད་བཞག་ན། ཡོད་དེ་ཚད་མས་དམིགས་པ་ཡིན་པའི་ཕྱིར་ལབ་ནས་བཀོད་ན་ཨ་ནི་རྟོག་གེའི་རིགས་པ་ཆགས་ཀྱི་མ་རེད་པས། ཐལ་འགྱུར་བའི་ལུགས་ལ་ཨ་ནི་ད་དེ་ག་འདྲ་ག་འདྲ་རེད། དེ་གཉིས་ཁྱད་པར་ག་རེ་ཡོད་རེད། ད་འདི་ཐ་སྙད་ཚད་གྲུབ་བཞེད་མཁན་དེ་ཚོ་གིས་ད་ནི་མང་པོ་ཅིག་གིས་འདི་འདྲ་གསུངས་འདུག་ད་ནི་ད་ལྟ་འདི་ཡོད་པའི་མཚན་ཉིད་དེ་ཚད་མས་དམིགས་པ་རེད་དེ་ཡོད་རེད། ད་དེ་ཕར་ཁོ་ཚོ་ད་ལྟ་འདི་གི་འདི་འདྲ་བཤད་དགོས་ཟེར་ག་རེ་བྱེད་དུས། ང་ཚོ་གི་ད་ལྟ་འདི་གི་ད་ལྟ་ནི་སྣང་བསྡད་པའི་ཆོས་འདི་ཐམས་ཅད་དེ་ནི་བློ་གིས་བཞག་གི་ཡོད་རེད་རོ། དེ་བློ་གིས་བཞག་དུས་བློ་འཇོག་མཁན་དེ་ལ་ཡང་དེ་ནི་ད་ལྟ་འདི་གི་ཚད་མ་ཡིན་པ་ཅིག་དང་ཚད་མ་མ་ཡིན་པ་ཅིག་གཉིས་ཀྱིས་བཞག་གི་ཡོད་ལ། དེ་ཡང་དེ་ཁོ་ཚད་མས་དམིགས་པ་ཟེར་ན་རེད། ཁོ་དེ་ད་ལྟ་འདི་གི་ཚད་མས་གྲུབ་པ་ཟེར་ཁོ་གཅིག་པ་དེ་གོ་བ་ཆགས་དགོས་ས་རེད། ཡོད་པ་དང་ཕྱི་རོལ་པ་སོགས་ཤེས་ཀྱི་རེད། རིགས་པའི་སྐྱོན་ཆ་དེ་ལ་ཨ་ནི་གཙོ་བོ་ཡུལ་བདེན་པར་གྲུབ་པའི་བདེན་པ་དང་བདེན་འཛིན་གཉིས་ལ་བཞེད་གསུངས་འདུག་ ད་དེའི་བདེན་རྫུན་ལ་དེ་རིགས་པའི་ཆ་གལ་ཆེན་འགྲོ་རེད་ལ། རེད། ད་ནི་ད་ལྟ་འདི་གི་བདེན་རྫུན་ཞེས་ཏེ་རིགས་པ་དགག་བྱ་ག་རེ་ཡོད་རེད་ཟེར་ན་འདི་གི་བཀག་གི་རེད་ཟེར་ན་ད་ལྟ་འདི་རེད་ཞེས། ད་ལྟ་འདི་གི་བདེན་རྫུན་ཁོ་རང་རིགས་པ་དགག་བྱ་རེད་ཤེས་དགོས་རེད། དེ་ནི་རིགས་པ་དགག་བྱ་དེ་ག་རེ་བྱས་ནས་བཀག་གི་རེད་ཟེར་དུས། དོན་དཔྱོད་རིགས་པ་དེ་ཚོ་གིས་ཡུལ་བདེན་གྲུབ་བྱས་ནས་བཀག་གི་རེད། རེད་བ། བདེན་གྲུབ་བྱས་ནས་བདེན་གྲུབ་ཁོ་རང་བཀག་དུས་དེ་ནི་འདི་གི་ད་ལྟ་འདི་གི་ཡུལ་བདེན་གྲུབ་བཀག་དུས་བློ་དེ་བདེན་རྫུན་ཟེར་དེའང་དེ་ནི་ཁོ་ད་ལྟ་འདི་གི་འགག་འགྲོ་གི་རེད། དེ་ཡུལ་བཀག་པ་ལ་བརྟེན་ནས་ཁོ་ཡུལ་ཅན་འགག་སོང་རྒྱུ་མཚན་དེ་ནི་ཁོ་ད་ལྟ་རིགས་པ་དགག་བྱ་བཞག་གི་རེད་ཟེར། འདི་ནང་དུ་གསུངས་འདུག་ད་ལྟ་རིགས་པའི་དགག་བྱ་ལ་རིགས་པ་དེ་ཡང་ཅིག་ཡོད་ས་དེ་ར། ད་ང་ཚོ་དོན་དཔྱོད་རིགས་པ་ལ་དེ་ཡང་ཅིག་མེད་ས་དེ་ར་བཞག་དགོས་ར། རེད། དེ་དང་འདི་ཡང་ཅིག་ཡོད་ས་དེ་གཉིས་ཀྱི་ལན་དེ་དེ་ལྟར་ཕར་ཕྱིན་ནས་བཀག་པ་རེད་ལ། དོན་དཔྱོད་རིགས་པ་ལ་དེ་ང་ཚོ་རིགས་པ་ཡང་ཅིག་མེད་ས་དེ་ཤེས་པའི་ངོས་ཀྱི་རིགས་པ་དེ་ལ་ངོས་འཛིན་དགོས་ར། རེད། བྱས་ཙང་དེ་གིས་ནི་ད་བདེན་རྫུན་བཀག་ལ་དེ་ལ་གཅིག་དགག་བྱ་ཆགས་འགྲོ་གི་རེད་བ། ད་རིགས་པའི་དགག་བྱ་ཡང་ཅིག་ཡོད་ས་དེ་གིས་ནི་དགག་ལབ་དུས་གཏན་ཚིགས་ཆགས་འགྲོ་གི་མ་རེད། རེད། གཏན་ཚིགས་རེད། གཏན་ཚིགས་ཀྱི་ཆ་ནས་ཀྱི་ རེད། དོན་དཔྱོད་རིགས་པ་ཡོད་ར། རེད། དོན་དཔྱོད་རིགས་པ་དེ་གིས་བཀག་གི་རེད་ཟེར། རིགས་པ་ཟེར་དུས་དེ་ང་ཚོ་འདིར་གསལ་བྱེད་རིགས་པ་རིགས་པ་ཟེར་ཡ་དེ་མ་རེད། དོན་དཔྱོད་རིགས་པ་ཟེར་ཡ་དེ། དོན་དཔྱོད་རིགས་པ་ལ་འདི་དེ་རིགས་པ་དེ་ལ་ཡང་ཅིག་མེད་ར། དོན་དཔྱོད་རིགས་པ་ཞིག་གི་རིགས་པ་དེ་ལ་ཡང་ཅིག་མེད། ཤེས་པའི་ངོས་ཀྱི་རིགས་པ་དེ་ལ་ངོས་འཛིན་དགོས་ར། ག་ཟེར། ས་ཡོད་ས་ཡང་ཅིག་ཡོད་ས་ཡང་ཅིག་ཡོད་ས་དང་མེད་ས་གཉིས་ཀ་མེད་ར། གཏན་ཚིགས། གཏན་ཚིགས་དེ་ལ་ཡང་ཅིག་ཡོད་དགོས་ར་གི། བྱས་ཙང་དེ་ གཏན་ཚིགས་ཡོད་སའི་ཡང་ཅིག་རིགས་པ་དེ་གཉིས་ཀྱི་དགག་བྱ་དེ་ལ་བདེན་རྫུན་བྱ་བཞག་དུས་དེ་ག་ཅི་ནས་བཀག་ཐུབ་དགོས་པ་རེད། བྱས་ཙང་དེ་ག་རེ་སོང་ཡག་པོ་གོ་མ་སོང་། དེ་ར་ཡིན་ལ་ད་ལྟ་ང་ཚོ་རྣམ་གཅིག་དགག་བྱ་དང་རིགས་པའི་དགག་བྱ་གཉིས་ཞེས་པའི་རྣམ་གཅིག་དགག་བྱ་དེ་ལ་ད་ང་ཚོས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་རིགས་དེ་བ་ར་གི། ད་ལྟ་རིགས་པའི་དགག་བྱ་དེ་ད་གཏན་ཚིགས་ངོས་ཀྱི་རིགས་པ་དེ་ལ་གསུངས་བཏང་འདུག་ར། དེའི་དགག་བྱ་དེ་ལ་བདེན་པར་གྲུབ་པ་དང་བདེན་རྫུན་གཉིས་ཆ་བཞག་དགོས་རེད་གསུངས་འདུག་དེ་ཨ་ནི་དེ་རྟགས་ཀྱི་རིགས་པ་དེ་གིས་ཨ་ནི་ དེ་རིགས་པ་ཟེར་ནས་དེ་རིགས་པ་ཟེར་ནས་ག་རེ་རེད་ཟེར་ན་གཏན་ཚིགས་ནི་རྟགས་དང་གཏན་ཚིགས་ཟེར། དབུ་མའི་དོན་དཔྱོད་རིགས་པ་ཟེར། དེ་ནས་ད་ཐ་སྙད་ཚད་མའི་སྐོར་ལ་དྲི་བ་ཅིག་ཞུ་ཆོག་པ་ཞུ། ད་ང་རང་ཚོ་ཀུན་མཁྱེན་གོང་རབ་འབྱམས་པའི་ལུགས་ལ་ཐ་སྙད་ཚད་མ་དེ་ཚད་མ་མ་རེད་ཟེར་གྱི་ཡོད་རེད་བ་ལ། ད་འདི་ཐ་སྙད་ཚད་མ་དཔེར་ན་ནས་བུམ་འཛིན་མངོན་སུམ་དེ་རེད་བ། བུམ་འཛིན་མངོན་སུམ་དེ་ཤེས་བྱ་ལ་ཚད་མ་རེད་དམ་མ་རེད་ཟེར་ན། ཤེས་བྱ་ལ་ཚད་མ་རེད་མ་རེད་ཟེར་ན། དེ་ཚད་མ་དེ་རེད་དམ་མ་རེད་ཟེར་དུས་དབུ་མ་ཐལ་འགྱུར་བ་གིས་གཞན་དབང་བ་ཅན་བྱས་ན་ཚད་མ་རེད། ད་ང་ཚོ་དེ་བུམ་འཛིན་མངོན་སུམ་དེ་ཚོ་ཤེས་བྱ་ལ་ཚད་མ་ཨེ་རེད་ཟེར་ན་རེད་ཟེར་དགོས་པས། ཟེར་བ་ད་ལྟ་འདི་གི་ མ་རེད་ཟེར་དགོས་པས། གཞན་དབང་བ་ཅན་དུ་བྱས་ན་ཚད་མ་རེད། ཐལ་འགྱུར་བ་གི་ཚད་མ་རེད། ཐལ་འགྱུར་བ་ལ་གཞན་དབང་བ་ཅན་དུ་བྱས་ན་ཚད་མ་བརྗོད་ཐུབ་མ་རེད། ད་ཐ་སྙད་དུ་ཚད་མ་རེད་ཟེར་དགོས་པ། རེད། ཐ་སྙད་དུ་ཚད་མ་ཡིན་ན་ཁྱོད་ཤེས་བྱ་ལ་ཚད་མ་ཡིན་དགོས་དང་མི་དགོས་ཟེར་ན། ཤེས་བྱ་ལ་ཚད་མ་ཡིན་ཟེར་ན་ག་རེ་ཟེར་གྱི་ཡོད་ན་རེད། ཤེས་བྱ་ལ་ཚད་མ་ཡིན་དགོས་ར། ཤེས་བྱ་ལ་ཚད་མ་ཡིན་པ་དང་མ་ཡིན་པ་གཉིས་ཤེས་དགོས་ར། དེ་སྤྱི་དབང་གི་ཆ་ནས་ བྱས་ཙང་ཐ་སྙད་ལ་ཁོ་གཞན་དབང་བ་ཅན་དུ་བྱས་པ་ནི་ཚད་མ་རེད། ཐ་སྙད་དུ་ད་ཚད་མ་ཡིན་མིན་གྱི་སྐད་ཆ་མེད་རེད། ཐ་སྙད་དུ་ཚད་མ་ཡིན་ན་ཁྱོད་ཤེས་བྱ་ལ་ཚད་མ་ཡིན་དགོས་རེད། ཚད་མ་ཡིན་མིན་གྱི་ཁྱད་པར་ཡོད་རེད། ཐལ་འགྱུར་བ་ཁོ་རང་ལུགས་ལ་ཚད་མ་ལ་ད་ལྟ་འདི་སྐྱེ་བ་དེ་མེད་ཟེར་གྱི་རེད། བྱས་ཙང་ཐ་སྙད་དུ་ཚད་མ་ཡིན་ན་ཚད་མ་ཨ་ནི་ཤེས་བྱ་ལ་ཚད་མ་ཡིན་པའི་གོ་མ་ཆོད་པ་རེད་བ་ལ། ཐ་སྙད་དུ་ཚད་མ་ཡིན་ན་ཤེས་བྱ་ལ་ཚད་མ་ཡིན་པའི་གོ་མ་ཆོད་སོང་རེད་བ། ཐ་སྙད་དུ་ཚད་མ་ཡིན་ན་ཤེས་བྱ་ལ་ཚད་མ་ཡིན་པའི་གོ་ཆོད་ར། ད་གོ་ཆོད་ན་བྱ་དེ་འདི་ལབ་དགོས། གལ་སྲིད་གོ་ཆོད་སོང་ན་ད་ཐ་སྙད་ཚད་མ་དེ་ཤེས་བྱ་ལ་ཚད་མས་གྲུབ་མ་ཐུབ་པ་ན་ཤེས་བྱ་ལ་ཐ་སྙད་ཚད་མ་ཁས་བླངས་དགོས་ཞེས་ལབ་པ། ཐ་སྙད་ཁོ་དེ་ད་ལྟ་རང་ལུགས་ལ་ཐ་སྙད་ཚད་མ་དེ་ཤེས་བྱ་ལ་ཚད་མ་མེད་ཟེར། རང་ལུགས་ལ་ཐལ་འགྱུར་ཁོ་རང་ལུགས་ལ། ད་དེ་འདྲ་ཡིན་པ་ཡིན་ན་ཐ་སྙད་དུ་ཁྱོད་ཚད་མ་ཡིན་ན་ཚད་མ་ཡིན་པའི་གོ་མ་ཆོད་ན་ཐ་སྙད་དུ་ཁྱོད་ཐ་སྙད་བདེན་པ་ཡིན་ན་ཁྱོད་ཐ་སྙད་བདེན་པ་ཡིན་པའི་གོ་མ་ཆོད་པ་ཆགས་འགྲོ་གི་རེད་བ་ལ། ཆགས་གི་མ་རེད། ཆགས་ཀྱི་རེད་བ། ག་རེ་ཟེར་ན་ཐ་སྙད་དུ་ཚད་མ་ཡིན་པ་དེ་ཤེས་བྱ་ལ་ཚད་མ་ཆགས་འགྲོ་གི་རེད་བ། དེ་ཤེས་བྱ་ལ་ཚད་མ་ཆགས་སྟངས་ཀྱི་ཡོད་ར། དེ་ཁོ་གཞན་དབང་བ་ཅན་ཟེར་ན་ཁོ་དེ་ཚད་མ་ཆགས་སོང་ཟེར་མ་གཏོགས་པ་གི་ཁོ་ཐལ་འགྱུར་ཁོ་རང་ཚོ་ལོག་གི་དེ་ལ་ཐ་སྙད་ཚད་མ་ཡིན།